བསྙེན་སྒྲུབ་ཚོགས་པ་ནང་ལ་བཞུགས་པའི་རྒན་རྣམ་པ། དེ་ནས་ཞོགས་པའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་སྐུ་ཁམས་བཟང་པོ་ཟེར། དེ་ནས་ད་ལྟ་ད་རྒན་ལགས་ཅིག་གིས་དེ་ནས་ཚུར་འཇམ་དཔལ་ལྷུན་གྲུབ་ཞུ་བས། འོ་ད་ཁོང་གིས་ནི་བཀའ་འདྲི་གནང་དུས་ད་དེ་དྲི་བ་དེ་ཅི་ད་གལ་ཆེན་པོ་འདྲ་བོ་རེད། ད་དེ་ཚོ་ང་རང་ཚོ་བོད་ལ་ལམ་ལུགས་སྲོལ་ལ་ཡ་དེ་ནས་མི་ཤི་སོང་ནས་ཨ་ནི་བདུན་ཚིགས་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་བ། ད་སྤྱིར་བཏང་བྱས་ན་ང་རང་ཚོ་ག་འདྲ་རེད་ཟེར་ན། ད་སྤྱིར་བཏང་རྒྱལ་ཁབ་མང་པོ་ལ་ཡོད་ས་རེད། ད་ཕར་ཐེ་ཝན་དེ་ཚོ་ལ་དེ་འདྲ་རེད་ཤག་དེ་ནས་ག་རེ་ཟེར་ན། ད་དེ་མི་ཤི་བའི་སྐབས་ལ་དེ་བྱེད་སྒོ་སྣ་ཚོགས་འདྲ་དེ་འདྲ་མི་འདྲ་མང་པོ་ཅིག་ད་སྲོལ་རྒྱུན་གྱི་ཡོད་རེད། ཁ་ཤས་ཆོས་དང་མཐུན་པ་འདྲ་བོ་ཡོད་རེད། ཨ་ད་འདྲ་མི་འདྲ་ཁ་ཤས་ཡིན་ནི་མ་ཅིག་ག་རེ་ཟེར་དགོས་རེད། ད་ཅིག་རིགས་རྒྱུད་དེ་ཚོ་ལ་ཡང་མི་འདྲ་བ་བྱེད་དགོས་ཡ་འདྲ་བོ་དེ་འདྲ་འདུག་བ། དེ་ཡིན་དུས་ད་ཅིག་མི་ཤི་བའི་སྐབས་ལ་ནི་དེ་འདྲ་གི་ད་བྱེད་སྒོ་མང་པོ་ཞེ་པོ་ཅིག་འདུག་བ། ད་དེ་ཚོ་ཐམས་ཅད་ག་རེ་རེད་ཟེར་ན་ནི་ང་རང་ཚོ་བོད་པ་ལ་ཡང་ཅིག་རྩིས་དགོས་ཡ་འདྲ་བོ་ད་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། རྩིས་ཀྱི་བཅུད་ཀ་ལུག་གི་མགོ་འདྲ་བོ་དེ་འདྲ་བཞག་དགོས་ཡ། རྨ་བྱ་གི་སྒྲོ་འདྲ་བོ་ཕུང་པོ་སྟེང་ནས་བཞག་དགོས་ཡ། ད་ནི་ད་ལྟ་ཧོ་ཡིག་བྲིས་ཀྱི་འདུག་ཕྱག་རྒྱ་ཟེར་དུས་ནི་རིའི་ལྗང་གུ་དང་དེ་ཚོ་སྒང་ལ་ཡི་གེ་འདྲ་ཧོ་ཡིག་འདྲ་དེ་འདྲ་བྲིས་ནས་ཕུང་པོ་གི་སྟེང་དང་དེ་ཚོ་ལ་བཞག་དགོས་ཡ་འདྲ་བོ། ད་དེ་ནི་བཅུད་ཀ་ཟེར་ཡ་དེ་འདྲ་མི་འདྲ་ཡོད་རེད། ད་དེ་ཚོ་ཐམས་ཅད་ག་རེ་རེད་ཟེར་ན་མ་བྱས་ན་ནི་དེ་ནི་ཏོག་ཙམ་འགྲིག་གི་མི་འདུག་ག་རེ་ཟེར་ན། ཨོ་ལགས་སོ། ད་ང་རང་ཚོ་ཅིག་ད་མི་གྲོངས་འགྲོ་དུས་སྐབས་ལ་ད་དེ་ནང་མི་དེ་ཡི་ལ་སེམས་ལ་དངངས་སྐྲག་དང་ད་ཅིག་དངོས་གནས་ཅིག་ད་ཞེད་སྣང་ཟེར་ན་མི་འདུག་ཨ་ནི་སྡུག་བསྔལ་འོ་ད་ཅིག་རྐྱེན་ངན་པ་རུ་འཛིན་པའི་སྐབས་འདྲ་བ་ཅིག་ཡིན་དུས་སྐབས་ལ། དེ་ནས་བྱེད་སྒོ་སྣ་ཚོགས་དེ་ཚོ་ཡང་ཆ་ཚང་ཅིག་མ་བྱས་ན་ཁོ་རང་ཚོ་བློ་མི་བདེ་བ་ཆེན་པོ་ཅིག་ཆགས་འགྲོ་ཡ་ཅིག་རེད་བཞིན་འདུག་རྣམ་རྟོག་ཆེན་པོ་ཅིག་སངས་འགྲོ་ཡ་ཅིག་འདུག་ནི་དེ་དང་རྗེས་འབྲེལ་གྱི་ཡང་ཅིག་ཨོ་ལགས་སོ། སྤྱན་ཆབ་འདྲ་བོ་དེ་འདྲའི་ཤོར་དེ་གི་བཟོ་འདྲ་དེ་འདྲའི་དམིགས་བསལ་གྱི་དེ་འདྲའི་ཡོང་རྒྱུ་ཡོད་རེད་བ། དེ་ཡིན་དུས་ད་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་དུས་ད་ད་ལྟ་ནི་བདུན་ཚིགས་ཟེར་ཡ་འདི་དངོས་གནས་ད་ང་རང་ཚོ་བོད་ལ་ཆོས་དང་མཐུན་པ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན། མངོན་པ་མཛོད་དང་ད་ས་སྡེ་དང་མང་པོ་ཅིག་ནང་ལ་ད་ཚེ་འདས་དེ་བབ་རྩིས་ལ་གནས་པའི་སྐབས་སུ་ཨ་ནི་བདུན་ཕྲག་རེ་རེའི་ནང་ལ་དེ་ནས་ཚེ་རེ་རེ་འཕོས་འགྲོ་གི་ཡོད་རེད་བ། ཨོ་བདུན་ཕྲག་རེ་རེ་སྐབས་ལ་ཚེ་རེ་རེ་འཕོས་ནས་སྐྱེ་བ་རེ་རེ་ད་ཅིག་བར་དུས་སྐྱེ་བ་རེ་རེ་བརྗེ་བོ་རྒྱག་འགྲོ་དུས་ཡང་དེའི་ཆ་ནས་ཅིག་ལུས་མི་འདྲ་བ་དང་བསམ་པ་དེ་ཡང་མི་འདྲ་བ་འདྲ་བོ་ཅིག་ཅི་ལྟར་རྫུན་ཅིག་རེད་དེ། འོ་ཅིག་བསམ་པ་དང་འདུ་ཤེས་དེ་ལུས་ལ་འགྱུར་བ་འགྲོ་གི་ཡོད་རེད་བ། ཨོ་དེ་བྱས་ནས་ནི་དེའི་ཆ་ནས་གང་ཅི་ད་ཤི་བའི་ཉིན་མོ་དེ་ལ་ཅིག་ས་ཚིགས་འདྲ་བོ་ཅིག་འཁེལ་གི་ཡོད་དུས། ཨོ་དེ་འདྲའི་ལ་ནི་ཅིག་བདུན་ཚིགས་དེ་ག་ལ་ནི་དེ་རྗེས་དྲན་འདྲ་བོ་བྱས་བྱས་ནས་ནི་ཁོ་རང་ལ་ཆོ་ག་བྱས་ན་ནི་མི་ཚེ་ཕན་ཐོགས་འདྲ་བོ་ཅིག་ཡོད་ས་རེད། ང་རང་ཚོ་མི་ཡིན་ན་ཤི་ཁ་ལ་མོ་དེ་ལ་ནི་དགེ་བ་བྱས་དེ་བྱས་ན་ཕན་ཐོགས་ཆེ་བ་ཅིག་འདུག་བ། འོ་དེ་ནང་བཞིན་རེད་འདུག་བ། དེ་ཡིན་ཙང་ད་དེ་དངོས་གནས་ཆོས་དང་མཐུན་པ་ཅིག་རེད་བསྡད་པ་རེད་ཟེར། འོ་དེ་རེད། ད་བདུན་ཚིགས་ཟེར་ཡ་དེ་སྲོལ་རྒྱུན་གྱི་ནས་མར་ཡོང་བསྡད་པ་དེ་འདྲ་གང་ཡང་མ་རེད། བདུན་ཚིགས་ཟེར། ཨ་ནི་ཞག་གསུམ་ཟེར་ན་ཅིག་ལ་ད་ཞག་གསུམ་ཟེར་ཡ་དེ་ཡང་ཆོས་དང་མཐུན་པ་ཅིག་རེད། ག་རེ་ཟེར་ན། ཨ་ནི་ཕུང་པོ་དེ་ཨ་ནི་མི་དེ་ཤི་ཚར་ནས་ཕུང་པོ་དེ་ཞག་པོ་གསུམ་མ་ཟིན་བར་དུ་ལ་དེ་ནི་ནང་ལ་བཞག་དགོས་ཡ་དེ་ཚོ་ད་སྔགས་ཀྱི་ནང་ལ་གསུངས་འདུག་བ། འོ་དེ་ཡིན་ད་ནི་རྣམ་ཤེས་དེ་ཕར་ཕྱི་ལ་མ་ཐོན་པར་བསྡད་ཀྱི་རེད་གསུངས། ད་ངེས་པར་དུ་ག་ཡོད་ད་དེ་འདྲ་རེད་འདུག་བ། འོ་དེ་འདྲ་བྱས་ནས་དེ་ཚོ་ཆོས་མཐུན་འདྲ་བོ་ཅིག་རེད་བསྡད་པ་རེད། དེ་དེ་རེད། དེ་ནས་ད་བདུན་ཚིགས་དེ་བྱས་ཙང་གི་དེ་ནས། ཨོ་ལགས་སོ། ད་དཔེར་ན། དེ་རིང་འདྲ་བོ་ཅིག་ཡིན་ན་ད་ཕ་གི་དེ་ཡིན་པ་ཡོད། ད་གཟའ་སྤེན་པ་འདྲ་བོ་ཅིག་ཡིན་པ་ཡོད། དེ་ཡིན་དུས་ད་དེ་རིང་འདྲ་བོ་ཚེ་འདས་དེ་དོ་དགོང་འདྲ་ཞིག་བར་སྲིད་ནས་ཕར་ཚེ་འཕོས་ཡ་ཡིན་ན་དེ་རིང་འདྲ་བོ་དེ་མཆོད་པ་ཡག་པོ་བྱས་ན་ཡང་དོ་དགོང་ཅིག་འཆི་བའི་དངངས་སྐྲག་མི་ཡོང་བ་དང་། ཨ་ནི་སང་ཉིན་ནས་ཡང་སྐྱེ་བ་གསར་པ་ཅིག་སང་ཉིན་ཟེར་བ་ད་དེ་མ་ཐག་ཏུ་རེད་བ། དེ་མ་ཐག་ཏུ་ཨ་ནི་དཔེ་སྐྱེ་བ་གསར་པ་ཅིག་ལེན་དུས་ག་ལ་ཡང་ཏོག་ཙམ་ཅིག་དགེ་བའི་སྣང་བ་འདྲ་བོ་ཡོང་ཡ་དང་། ཨ་ནི་དེ་ནས་ཕར་གང་ཅི་ད་མདོར་ན་སྐྱེ་སྲིད་ཡག་པོ་ཅིག་ལེན་ཡག་གི་ཨ་ནི་ཁོ་གྲ་སྒྲིག་འདྲ་པ་སོགས་ཡག་པོ་ཅིག་ཡོང་གི་ཡོད་ཀྱི་རེད། བསོད་ནམས་ཀྱི་རྒྱབ་རྟེན་འདྲ་བོ་དེ། འོ་དེའི་ཆེད་དུ་ཨ་ནི་བདུན་ཚིགས་ཟེར་ཡ་དེ་ཞེ་པོ་ཡག་པོ་རེད། དེ་ནས་བདུན་ཚིགས་དེ་དཔེར་ན་ད་མི་དེ། དཔེར་ན་ད་ཆ་བཞག་པ་ཡིན་ན། མི་དེ་ནས་གཟའ་དཔེར་ན་དེ་ནས་པ་སངས་འདྲ་བོ་ཅིག་གྲོངས་པ་ཡིན་ན། ཨ་ནི་ཁ་ཤས་ཀྱིས་བདུན་ཚིགས་འགོ་བཙུགས་སྟངས་འདྲ་བོ་དེ་བདུན་ཚིགས་ག་ནས་བཟུང་སྟེ་གྲོངས་པ་ཉིན་མོ་དེ་ནས་བརྩི་དགོས་རེད་ཟེར་ཡ་ཅིག་བྱས། ཁ་ཤས་ཀྱིས་ཟེར་དུས་པ་སངས་ཀྱི་གོང་མ་དེ་ནས་ཡར་གོང་ལ་ཡར་ཅིག་འཐེན་ནས་གཟའ་ཕུར་བུ་ནས་མར་བརྩི་དགོས་རེད་ཟེར། དེ་འདྲ་ཅིག་ཡོད་རེད། ཁ་ཤས་ཟེར་དུས་དེ་བརྩི་རྒྱུ་མ་གཅིག་བཞག་ནས་གྲོངས་པའི་ཉིན་མོ་དེ་གཟའ་པ་སངས་ར་དེ་ཕར་བཞག་ནས་ཨ་ནི་སྤེན་པ་ཉིན་མོ་ནས་མར་བརྩི་དགོས་རེད་ཟེར་གྱི་ཡོད། དེ་འདྲའི་འདྲ་མི་འདྲ་ཡོད་རེད། ད་ཡིན་ན་ཡང་དེ་ང་ཚོ་ཨོ་ལགས་སོ་བླ་མ་རྩ་ཆེན་པོ་དེ་འདྲས་ངས་དགོངས་སྐོར་ཞུས་མྱོང་། དེ་ག་རེ་གསུངས་འདུག་ཟེར་ན། རྩིས་ཀྱི་གནད་འགག་དང་གང་ག་མཁྱེན་མཁན་མདོ་སྔགས་ཡོངས་རྫོགས་ལ་མཁས་པ་དེ་འདྲས་ངས་དགོངས་སྐོར་ཞུས་དུས་ག་རེ་བཀའ་གནང་འདུག་ཟེར་ན། ཞག་པོ་གཅིག་ཡར་འཐེན་ཐུབ་ན་ཡག་པོ་ཡོད་རེད་གསུང་གི་འདུག་ག་རེ་ཟེར་ན། བདུན་ཕྲག་རེ་རེའི་ནང་ཚེ་འདས་དེ་ཚེ་འཕོས་འགྲོ་དུས་ཁོ་རང་ཚེ་འཕོས་ཁ་ལ་མོ་དེ་ལ་ཨ་ནི་དགེ་བ་སྟོབས་ཆེན་ཡོད་ན་ཡང་སྐྱེ་བ་བཟང་པོ་ལམ་སང་རྙེད་ཡག་གི་རེ་བ་ཆེན་པོ་ཡོད་རེད། ཨོ་དེ་ཡིན་དུས་ག་ལ་ནི་ཞག་པོ་གཅིག་ཡར་འཐེན་ན་ཡག་པོ་ཡོད་རེད་ཟེར་བ། དེ་ཡིན་དུས་པ་སངས་ཉིན་མོ་འདྲ་བ་ཅིག་གྲོངས་པ་ཡིན་ན་གཟའ་ཕུར་བུ་ནས་མར་བརྩི་དགོས་ཀྱི་ཡོད་ས་རེད། འོ་ད་འདུག་སེ་ཡིན་པ་རེད། ད་དེ་བདུན་ཚིགས་དེ་འོ་ད་བརྩི་སྟངས་དེ་དེ་འདྲ་ཅིག་རེད། ད་བདུན་ཚིགས་སྐབས་ཀྱི་ཆོ་ག་ག་རེ་འདོན་མ་འདོན་ཟེར་ཡ་དེ་ཚོ་དམིགས་བསལ་གང་ཡོད་མ་རེད། ཡུལ་ལུང་སོ་སོ་རེད། ཨ་ནི་ཅིག་གསང་བདེ་འཇིགས་གསུམ་གྱི་ཆོ་ག་འདྲ་བོ་དེ་འདྲ་འདོན་གི་རེད། ད་སྤྱིར་བཏང་མི་གཤིན་ཆོག་དེ་ནས་ག་རེ་ཟེར་ན་དབང་དང་དེ་འདྲ་གང་ཞུས་མ་མྱོང་ན། ཨ་ནི་གསང་བདེ་འཇིགས་གསུམ་དང་དེ་ཚོ་གི་བདག་འཇུག་འདྲ་བོ་མང་པོ་ལེན་བསྡད་པ་ཡིན་ན། ད་སྤྱིར་བཏང་ཡག་པོ་དང་རེད་དེ། ཞི་བའི་དགོས་པ་ལྷག་པོ་ཡོད་མེད་ཤེས་ཀྱི་མི་འདུག་བ། དེ་ཡིན་དུས་དེ་ལས་ཀྱང་ཨ་ནི་ཅིག་སྨོན་ལམ་འདོན་ཆོག་འདྲ་དེ་འདྲ་དང་། དེ་ནས་ལྟུང་བཤགས་འདོན་ཆོག་འདྲ་བོ་འདྲ། འོ་ད་དེ་འདྲའི་ཅིག་ཀུན་རིག་རྣམ་པར་སྣང་མཛད་འདྲ། འོ་དེ་འདྲའི་འདོན་ན་ཡག་པའི་བཟོ་འདྲ་བོ་ཅིག་ཡོད་རེད། ཡིན་ན་ད་གསང་བདེ་འཇིགས་གསུམ་གྱི་བདག་བསྐྱེད་མདུན་བསྐྱེད་དེ་ཚོ་སྨོན་ལམ་དེ་ཚོ་འདོན་ན་ཡང་ད་དཔེ་ཡག་པོ་རེད་བ། འོ་དེ་སང་དེ་ཨ་ནང་བཞིན་གཞུང་རྩ་བ་དེ་ཚོ་རེད། ཨ་ནི་རྩ་རྒྱུད། གསང་འདུས་ཀྱི་རྩ་རྒྱུད་འོ་དེ་ཚོ་འདོན་ན་ཡག་པོ་ཡོད་རེད། འོ་འདུག་སེ་རེད། དེ་ནས་ཁོ་རང་ངོས་ནས་དབང་ཞུས་མྱོང་གི་ཉམས་ལེན་ཡོད་མཁན་ཡིན་ན་ཁོ་རང་ཡི་དམ་ཐུན་མོང་མ་ཡིན་པ། འོ་ག་རེ་ཡིན་ན་དེའི་ཐོག་ནས་ཆོ་ག་བྱེད་ཡ་དང་ནི་དེ་བྱེད་ཡ་ན་ཞེ་དྲག་གི་རྩ་ལྟུང་ཉམས་ཆག་དེ་ཚོ་བྱང་ཞིང་དག་ཡ་དང་དེ་འདྲ་གི་ཁྱད་པར་མང་པོ་ཡོད་ས་རེད། འོ་ད་འདུག་སེ་རེད། འོ་ད་བདུན་ཚིགས་ཟེར་དེ་རེད། ནི་ཞག་གསུམ་ཟེར་དེ་གོང་དུ་ཞུས་ཡིན་པ་འོ་དེ་འདྲ་ཅིག་རེད། དེ་ནས་ད་བདུན་ཚིགས་ཀྱི་ནང་ལོགས་ལ་ནི་ཁ་ཤས་ཀྱིས་ནི་ག་རེ་གལ་ཆེ་བ་རེད་ཟེར། བདུན་ཚིགས་བཞི་པ་དེ་གལ་ཆེན་པོ་ཡིན་ཟེར། ད་དེ་ཚང་མང་ཆེ་རྒྱ་གར་ནང་ལོགས་གཞིས་ཆགས་དེ་ཚོ་ལ་བདུན་ཚིགས་བཞི་པ་འཁེལ་གྱི་ཡོད་ད་ཟེར་ལ་ནི་དེ་གར་གྱི་གྲ་སྒྲིག་ནས་ཐུན་མོང་མ་ཡིན་པ་བྱས་བསྡད་ཡ་འདྲ་ཅིག་མང་པོ་ཅིག་ཡོད་རེད། ད་དེ་འོ་ལ་སོགས་ཁུངས་ཡོད་མ་རེད་གསུང་གི་འདུག་སྐྱེས་བུ་དམ་པ་ཚོ་གི་དེ་ལ་ཁུངས་ཡོད་མ་རེད་ཟེར། ག་རེ་ཟེར་ན་དེ་ག་ཟེར་ལུང་ཁུག་བསྡད་མཁན་འདྲ་བོ་དེ་འདྲས་དང་སྔགས་པ་འདྲ་བོ་ད་དེ་འདྲས་ཀྱི་ཕ། ག་རེ་ཟེར་ན་ད་ལྟ་གསང་འདུས་སྨོན་ལམ་ནང་ལ་བཞི་པ་ཟུང་འཇུག་དོན་ལ་ངོ་སྤྲད་པའི་མཐར་ཐུག་དོན་ལ་སྒྲོ་འདོགས་གཅོད་པར་ཤོག་ཟེར་ཡ་འདྲ་བོ་དེ་ཚོ། ཨ་ནི་ཚིག་དེ་ཚོ་བཞི་པ་ལ་ཡ་དེ་ཚོ་ཨ་ནི་བདུན་ཚིགས་བཞི་པ་ལ་ཟུང་འཇུག་གི་གོ་འཕང་རང་གྲོལ་གི་རེད། ཟུང་འཇུག་ངོ་སྤྲོད་གི་རེད་ཟེར་ཡ་འདྲ་བོ་དེ་འདྲས་ལབ་བྱས་ནས་ནི་དེ་ནི་ཕ་སྐད་ཆ་ཕ་འཁྱམས་སོང་འཇོག་འདྲ་བོ་ཅིག་རེད་ཡིན་ས་རེད་ཟེར། འོ་དེ་བྱེད་དུས་དེ་ནི་བདུན་ཚིགས་བཞི་པ་ལ་བྱེད་པ་དེ་དེ་འདྲ་བྱེད་དགོས་ཡ་གི་གནས་སྟངས་འདྲ་བོ་དེ་གང་ཡོད་མ་རེད་ཟེར། བདུན་ཚིགས་གང་གཅིག་པ་རེད། ཨ་ནི་ཞེ་དགུ་ཟེར་ད་ཐ་མ་དེ་ད་ཁོ་ར་བར་སྲིད་ལས། ཇི་ཙམ་གནས་ན་ཡང་ག་སྲིད་གནས་ན་ཡང་ཞག་49བར་དུ་མ་གཏོགས་གནས་ཀྱི་ཡོད་མ་རེད་བ། དེ་ཡིན་དུས་49དེ་ད་ཞེ་དགུ་ཐ་མ་དེ་བདུན་ཚིགས་ཐ་མ་དེ་ལ་ད་ཆོ་ག་དེ་ཚོ་ཡག་པོ་བྱེད་དགོས་དེ་དཔེ་མི་སྲིད་པ་གལ་ཆེན་པོ་ད་དེ་ཚོ་སྲོལ་རྒྱུན་ཆོས་དང་མཐུན་པ་ཅིག་རེད་འདུག་ཟེར་བ་ད་དེ་འདྲས་ཅིག་ཞུ་ཡ་ཡིན། དེ་ལྟ་འོ་ལགས་སོ། ད་དེ་འདྲས་ཅིག་ཡིན། ད་ནི་གཞན་ཞུ་ཡ་གང་མི་འདུག་ད་སྤྱིར་བཏང་དེ་ནི། ང་རང་ཚོ་དགེ་བའི་བཤེས་གཉེན་འདི་ན་རྣམ་པ་མང་པོ་བཞུགས་རེད། ད་ག་རེ་ཟེར་ན་ད་སོ་སོ་སོ་གནས་དུས་འདྲ་མི་འདྲ་ཡུལ་དུས་འདྲ་མི་འདྲ་ལ་གནས་ཡོད་རེད་བ། དེ་ཡིན་དུས་ཨ་ནི་ཡིན་ཡང་སོ་སོ་འབྲེལ་ཡོད་དེ་ཚོ་གི་ད་ཅིག་མི་ཤི་རྐྱེན་ཆག་ཡོང་ས་དེ་ཚོ་ལ་དེ་གདན་འདྲེན་འདྲ་བོ་དེ་འདྲ་ཞུ་གི་འདུག་ན་ད་དེ་ཚོ་ལ་རྩ་བ་ཉིད་ནས་འཚེར་སྣང་བྱེད་རྒྱུ་ཡོད་མ་རེད། ངེས་པར་དུ་ཕེབས་དགོས་རེད། ད་དེ་ངེས་པར་དུ་ད་ང་རང་ཚོ་བླ་མ་གྲྭ་བ་གི་ཅིག་ཚེ་འདི་གི་སྔས་མགོ་ལ་འགྲོ་ཡ་དེ་དངོས་གནས་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་བཞག་དེ། མི་ཚེ་གི་སྨོན་ལམ་རྒྱག་ནས་ཕར་འགྲོ་ཡ་དེ་གལ་ཆེན་པོ་རེད་ཤག་འཕོ་བའི་གཞུང་དང་དེ་ཚོ་ནང་ལ་ཚེ་འདི་གི་སྔས་མགོ་ལ་དེ་ནས་དེ་ང་ལ་སངས་རྒྱས་འོད་དཔག་མེད་ཀྱི་མཚན་དེ་ཚོ་རྣ་ལམ་དུ་གྲག་དགོས་ཡ་དེ་འདྲ་གསུངས་ཡོད་རེད་བ། འོ་དེ་ཡིན་དུས་དཔེ་གལ་ཆེན་པོ་རེད། དེ་ནས་རྗེས་ལུས་ཁོ་རང་ཚོ་གི་སོ་ལ་ཡིན་ན་ཡང་ད་དེ་འདྲ་ཅིག་ཅིག་བླ་མ་དགེ་བཤེས་འདྲ་བོ་ཅིག་ཨ་ལ་སོ་འདི་འདྲ་ཞུ་རྒྱུ་རག་སོང་ན་ཁོ་རང་ཚོ་ལ་སེམས་ལ་དམིགས་བསལ་གྱི་དཔེ། དགའ་བ་ཞེ་པོ་ཅིག་སྐྱེ་འགྲོ་གི་ཡོད་རེད། ག་རེ་ཟེར་ན་ཕ་གི་ཕའི་སྡུག་བསྔལ་གྱི་ཕའི་ཁོང་དུ་ཆུད་དེ་ཡོད་དུས་ག་ལ་ད་བླ་མ་དགེ་བཤེས་འདྲ་བོ་ཅིག་ཕེབས་ན་ནི་དེ་ལ་རེ་བ་འདྲ་བོ་ཅིག་གི་ད་དེ་ཅིག་ད་ཡག་པོ་ཅིག་བྱུང་སོང་བསམ་པ་འདྲ་བོ་ཅིག་ནི་ཁོ་སེམས་དེ་ཡར་སོ་སིང་འོང་ས་སེམས་ཁ་ཡར་ཏོག་ཙམ་གང་བསྡད་པའི་བཟོ་འདྲ་ཆགས་ནས་ཡང་དེ་ཞེ་པོ་ཅིག་ཁྱད་པར་ཡོད་རེད། ནི་ཕ་གི་ལ་ཕེབས་ད་གང་ཅིག་ཁོ་རང་ཚོ་རྗེས་ལུས་དེ་ཚོ་ལ་ཅིག་བྱེད་སྟངས་ལས་སྟངས་དེ་ཚོ་བསླབ་བྱ་བརྒྱབ་ཨ་ནི་སྡུག་བསྔལ་བྱེད་རྒྱུ་མེད་ས་བ་དེ་ཚོ་བཀའ་མོལ་གནང་བཤད་ན་ཞེ་པོ་ཅིག་ཕན་གི་ཡོད་རེད། དེ་རེད་བ། ད་ཆོས་ཀྱི་ཐོག་ནས་བཤད་ན་ཨ་ནི་འཇིག་རྟེན་མཐུན་འཇུག་འདྲ་བོ་བྱས་པ་ཡིན་ན་ཅིག་མི་མང་དང་ཨ་ནི་ཅིག་དགོན་པ་དང་བླ་མ་དགེ་བཤེས་བར་ལ་འབྲེལ་ལམ་དེ་ཡང་དེ་ཡག་པོ་ཡོང་དགོས་རེད། དེ་འདྲའི་མི་མང་ལ་དཀའ་ལས་ཁག་ཤོས་དེ་དང་མི་ཤི་རྐྱེན་ཆག་སྐབས་ལ་རེད་བ། ནད་ན་ཚ་དང་མི་ཤི་རྐྱེན་ཆག་སྐབས་ལ་རེད་བ། དེ་དུས་སྐབས་ལ་ང་རང་ཚོ་གིས་ཨ་ནི་ཡར་མ་བརྒྱབ་ན་དེ་ག་ས་དེ་ནི་ག་རེ་ཟེར་ན། ཨ་ལགས་སོ། དངོས་གནས་ཀྱི་ལྟོགས་གྲང་། ཨ་ལགས་སོ། ཉི་མའི་དྲོད་དེ་བའི་སྐབས་ལ་ད་དེ་འདྲའི་འདྲ་བོ་ཅིག་རེད་བ། ཨོ་དེ་འདྲ་རེད། དེ་ཡིན་དུས་མི་མང་དེ་ཚོ་ལ་སྡུག་དུས་ནམ་དུས་དེ་ཚོ་ལ་དེ་ང་རང་ཚོ་ཡར་རྒྱག་དགོས་ཡ་གལ་ཆེན་པོ་རེད། དེ་ནང་ནས་ཀྱང་ཨ་ནི་མི་ཚང་སྐྱོ་བོ་དེ་ཚོ་ལ་དངོས་གནས་དྲང་གནས་ཅིག་རྒྱུ་མེད་མཁན་རེད། ཨོ་དེ་ནས་སྐྱོ་བོ་ཉམ་ཐག་དེ་ཚོ་ལ་ངེས་པར་དུ་ད་ཅིག་ང་རང་ཚོ་ཡར་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ར། ཨོ་དེ་འདྲ་རེད་ཤག་ཆ་སྙོམས་པ་འདྲ་བོ་ཅིག་བྱེད་ཡ་དེ་དཔེ་གལ་ཆེན་པོ། ཨོ་ཡ། ད་དེ་ངས་དེ་དང་ད་ལྟ་དེ་འཕྲོས་དོན་འདྲ་བོ་ཅིག་ཡིན། ལགས་སོ། དེ་ནས་ད་དེ་འདྲ་ཡིན། དེ་ནས་སྤྱིར་བཏང་ནས་ག་རེ་ཟེར་ན་ད་ཚེ་འདས་ཀྱི་ཨ་ནི་ཆེད་དུ། ཨོ་ལགས་སོ། ཆོ་ག་བྱས་པ་ཡིན་ན་ཕན་ཐོགས་ཡོད་པ་ནི། ཨོ་དུས་འཁོར་གྱི་དེ་ནས་དབང་ཡོན་ཏན་རབ་ཏུ་བྱེད་པ་ཟེར་དེ་ཚོ་ནང་ལ་མང་པོ་གསུང་གི་འདུག་ག་རེ་ཟེར་ན་དཔེར་ན་བེའུ་དེ། བྲག་ལ་བེའུ་མར་སྐྱེ་ཡོང་དུས་ག་ལ་ཁོ་ཤུགས་མ་ཐུག་གི་བེའུ་དེ། ཅིག་གོམ་པ་རྒྱག་ཐུབ་སོང་ན་ཨ་མའི་རྗེས་ལ་དེ་ནི་རྒྱུག་རྒྱུག་མ་རེད་འདུག་པས། ཨ་མ་དང་ཁ་མ་བྲལ་བ་ཅིག་ཨ་མ་ག་བ་འགྲོ་ན་བས་ཆུ་ལ་མཆོངས་སོང་ན་ཡང་ཨ་མའི་རྗེས་ལ་རྒྱུག་འགྲོ་གི་འདུག་པས། ཤ་རྒྱགས་ཁོ་རང་རྒྱུག་འགྲོ་གི་འདུག་ཨོ་དེ་དཔེ་གཅིག་ཡོད་རེད། དེ་ག་ནང་བཞིན་མི་ཨ་ནི་དཔེ་དཔའ་རྩལ་ཞེ་པོ་ཡོད་མཁན་དཔུང་པ་ཤུགས་ཞེ་པོ་ཡོད་མཁན་ཅིག་གིས་མདའ་འཕངས་པ་ཡིན་ན་འབེན་ཡོད་ས་ལ་ཁོ་ཁ་ཐུག་འགྲོ་གི་རེད་པ། ཁ་ཐུག་ཁོ་རང་མ་གཏོགས་ཅིག་ཀྱག་གེ་ཀྱུག་གེ་འདྲ་ཕ་རོལ་ལ་མར་ལྷུང་འགྲོ་མཁན་བཟོ་འདྲ་ཀྱོག་འགྲོ་མཁན་བཟོ་འདྲ་བྱེད་ཀྱི་མ་རེད་པ། ཨོ་དཔེ་དེ་གཉིས་བཞག་ནས་ཨ་ནི་ཅིག་ཨོ་ལགས་སོ། ཕ་མ་ཤི་རྒྱུ་དེ་ཚོ་ལ་དེའི་བུ་རྒྱུད་དང་ཉེ་འབྲེལ་དེ་ཚོ་གིས་དགེ་རྩ་བྱེད་པ་དང་། བླ་མ་དགོངས་པ་རྫོགས་ཚར་རྒྱུ་ལ་དེའི་སྦྱིན་བདག་དང་ལྷག་པར་དུ་བླ་མའི་སློབ་མ་གིས་ཨ་ནི་ད་དོན་དག་འདས་སོང་རྒྱུ་དེ་ཚོ་གི་ཆེད་དུ་ལ་ཨ་ནི་དགེ་རྩ་བྱེད་པ་ཡིན་ན། ཨ་ནི་ད་ལྟའི་གོང་གི་དཔེ་དེ་ནང་བཞིན་ཁ་ཐུག་ཁོ་རང་ལ་ཨ་ནི་འོ་ལ་འདས་རྒྱུ་འདས་པོ་དེ་གི་རྗེས་སུ་འགྲོ་གི་རེད་ཟེར་ནས། འོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ནང་ལ་གསུངས་ཡོད་རེད་བ། འོ་དེ་ཡིན་ཙང་དཔེ་མི་སྲིད་པ་ད་གལ་ཆེན་པོ་རེད། འོ་ཡ། འོ་དེ་ད་ཁྲི་བྱང་རིན་པོ་ཆེ་གིས་ད་ལྟ་འོ་རང་རྣམ་ནང་ན་ལུང་དེ་ཚོ་དྲངས་ཡོད་རེད། འོ་ཡ། དེ་འདྲ་ཡིན། དེ་ནས་ལྷག་དོན་དུ་ང་རང་ཚོ་བླ་མའི་ནི་བླ་མ་དགོངས་པ་རྫོགས་འགྲོ་དུས་བླ་མའི་འདས་མཆོད་བྱེད་ཡ་དང་། དེ་ཚོ་ལོ་རེ་རེ་བཞིན་དུ་བླ་མའི་གདུང་མཆོད་བྱེད་ཡ་དེ་ཚོ་དཔེ་གལ་ཆེན་པོ་ཡིན་ས་རེད་དེ། བླ་མའི་ངོས་ནས་བྱེད་པ་ཅིག་ཡོད་མ་རེད་དེ། སློབ་མའི་ངོས་ནས་ད་ག་རེ་ཟེར་ན། ཅིག་ཐ་ན་དགའ་ལྡན་ལྔ་མཆོད་ཀྱི་བཟོ་ན་དུས་དྲན་དེ་ཚོ་མ་འོངས་པ་ལ་བྱེད་བསྡད་ཀྱི་ཡིན་ན་སློབ་མའི་ངོས་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ་གི་སྒོ་བསམ་གྱིས་མི་ཁྱབ་པ་ཅིག་ཡིན་གསུངས་ཡོད་རེད། ཨོ་འདུག་སེ་རེད། དཔེར་ན་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་པོ་ཏོ་བ་ཆེན་པོ་གིས་ག་རེ་གསུངས་འདུག་ཟེར་ན། འབྲོམ་རྒད་པོ་དེ་ཤི་ཐེངས་ལོ་དགུ་བྱས་གསུངས་རེད་བ། ཁོང་རང་གི་རྩ་བའི་བླ་མ་འབྲོམ་རིན་པོ་ཆེ་རེད་བ། ད་དགོངས་པ་རྫོགས་ཐེངས་ནི་ལོ་དགུ་བྱས་སོང་གསུངས་ནས་ལོ་དགུ་གི་རིང་ལ་ཁོང་གིས་འདས་མཆོད་དེ་བྱས་ཡིན་ཟེར། དེ་ཚིག་དེ་གསུངས་པའི་སྐབས་སུ་ལོ་དགུ་རེད་ཡོད་ཟེར་བ། དེ་འདས་མཆོད་བྱེད་སྟངས་དེའང་ཨ་ནི་དགོངས་པ་རྫོགས་ཐེངས་དགུ་བྱས་ཟེར་དུས་སྔ་མ་དགོངས་པ་རྫོགས་དུས་འདས་མཆོད་གྲ་རྒྱས་ལོས་ག་འདྲས་བྱས་ཡོད་ན་དེ་ནང་བཞིན་བྱས་ཡིན་གསུང་གི་རེད། ཨོ་ད་འདུག་སེ་རེད་བ། དེ་ཡིན་ཙང་ནི་ང་བ་དེ་ཚོ་ཐམས་ཅད་ཞེ་པོ་གལ་ཆེན་པོ་རེད། ལགས་སོ། ད་དེ་ནི་བཀྲ་ཤིས་བདེ་ལེགས། ད་ངས་དེ་ནི་སྐད་ཆ་མང་པོ་འདྲ་ཆགས་འགྲོ་འདུག་ཨ་ནི་དགོངས་དག་བཀྲ་ཤིས་བདེ་ལེགས་ཞུ།